ཨ་ར། ཡ་ཡ། ད་ང་ཚོ་དེ་དེ་རིང་གི་འཛིན་གྲྭ་དེ་འགོ་ཚུགས་ཀྱི་ཡིན་ད་ལོ། ཨོ་ཁེ། དེ་རིང་གི་འཛིན་གྲྭ་དེ་འགོ་ཚུགས་ཚར་ཡིན་ད་ལོ། ཨོ་ཁེ། ལགས་སེ། ཨོ་ཁེ། ཁ་སང་ཉིན་ལ་ནི་ང་ཚོ་རྗེས་འཇུག་ག་རེ། ཨ་ནི་དེ་ད་ལྟ་པ་ཝར་པོའིན་ཊི་དེ་མཐོང་གི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་གཉིས་ཡོད་ལ་ད། ཨོ་ཁེ་ཨོ་ཁེ། ཡ་ད་ཅིག་ཡ་ཡ་ད་འགྲིག་ཤག་ཨ་ནི་མཐོང་གི་འདུག་ན། མཐོང་གི་འདུག་ན། ཨ་ནི་ང་ཚོ་ད་མཐོང་གི་མི་འདུག་ད་མཐོང་གི། མཐོང་གི་མི་འདུག་མཐོང་གི་མི་འདུག་ད་མཐོང་གི་མི་འདུག་ཡ། དེ་སྐོ་བ། མཐོང་གི་རེད་ད། ཡ་དེ་རེད་ད། ད་ཁ་སང་འདི་སྔོན་ལ་ཡ་ནི་ང་ཚོ། ད་མཐོང་གི་འདུག་ཨ་ཚང་མ། ཡེས། མཐོང་གི་འདུག་མཐོང་གི་འདུག་འདུག་མཐོང་གི་འདུག་ད་ཁྱོད་ཚོ་མིའུཊ་བྱེད་ཤོག་ལོ། སྐད་དེ་བཀག་ཤོག་ཨ། ལགས་སེ། ཨ་ནི་ད་ག་རེ་ཟེར་དེ། འོ་ཡ། ད་ཁ་སང་ང་ཚོ་ནི་འདི་སྔོན་ལ་ག་རེ་སྦྱངས་རེད་ཟེར་ན་རྗེས་འཇུག་རྗེས་འཇུག་10་ལ་ཡ་ནི་རྗེས་འཇུག་10འི་ནང་ཚན་གྱི་གི་གུ་ག་རེ་ཟེར། ག་ང་ད་ན་བ་མ་འ་ར་ལ་ས་10་ཡོད་ར། དེ་ནང་ལོགས་ཀྱི་ནི་ག་ང་གཉིས་ལ་ཡ་ནི་མིང་གཞི་རྐྱང་པ་དང་མཉམ་དུ་སྦྱར་ཡ། ནི་དབྱངས་དང་སྦྱར་ཡ། ནི་བརྩེགས་མའི་ཡི་གེ་དང་མཉམ་དུ་སྦྱར་ཡ། ད་དེ་འདྲའི་ཁག་གསུམ་སྦྱངས་ར། ད་དེ་ནི། ག་རེ་ཟེར་དེ་ཡི་གེ་གསུམ་སྦྱངས། ད་དེ་རིང་འདི་ནང་ལ་ནི་ག་རེ་ཡོད་རེད་ཟེར་ན་ནི་ང་ཚོ་འདི་རེད་ད། རྗེས་འཇུག་གི་དཔེར་བརྗོད་ཟེར། ད་རྗེས་འཇུག་10་ལ་ཡོད་ར། རྗེས་འཇུག་10་ལ་ཡ་ནི་དཔེར་བརྗོད་བྲིས་སྟངས་ཟེར་ན་མི་འདུག་རྗེས་འཇུག་10་ལ་ཡ་ནི་ཚིག་གྲོགས་ཨ་ནི་བྲིས་སྟངས་རེད་ད། ད་རྗེས་འཇུག་10་དང་པོ་ནི་ག་ང་ཨ་ནི་འདི་དེ་ཕར་རྒྱུགས་སོང་ད་དེ་ཟེར་ཡ། འདིར་ད། ག་ང་ད། ཡང་འདི་ག་རེད་ད། དེ་ལས་དང་པོ་པ་ཝར་པོའིན་ཊི་འདི་ནང་ལ་ཡ། ཨ་ནི་ག་ཚོད་འདུག་ཟེར་ན་རྗེས་འཇུག་གཅིག་གཉིས་གསུམ་འདུག་ཨ། ག་ང་ད། འོ་འདི་ག་དེ་30་གོ་གི་འདི་རེད་ད། དཔེར་བརྗོད། དེ་སྐོ་བ། རྗེས་འཇུག་10་ཡོད་ར། རྗེས་འཇུག་10། རྗེས་འཇུག་10་གི་དང་པོ་ནི་ག་ང་ད་ན་བ་མ་འ་ར་ལ་ས་10་ནང་གི་ནི་ག་བྱས་ང་བྱས་ད་རེད། ད་དང་པོ་ག་ལ་ཡ་ནི་དཔེར་བརྗོད་ག་རེ་ག་འདྲ་བྲིས་བཞག་རེད་ཟེར་ན། ད་དེ་ལ་ཡ་དཔེར་ན། ཕྱོགས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འོ་ཞབས་ཀྱུ་བུ་ཞི། ཕྱོགས་བཞི། འོ་དེ་རེད། ཕྱོགས་བཞི། ཨ་ནི་ང་ཚོ་ནམ་རྒྱུན་ཤར་ཕྱོགས་བཞི་དེ་ག་རེ་ཟེར་ན། ཨ་ནི་ཤར་ལྷོ་ནུབ་བྱང་ཟེར་བ། ཤར་ལྷོ་ནུབ་བྱང་བཞི་ཟེར་གྱི་རེད་བ། ག་རེ་ཕོར་སའིཌ་ལབ་ཀྱི་འདུག་འོ་དེ་རེད། ཨ་ནི་East, South, West, North ཟེར་ཡོད་ར། འོ་དེ་བཞི་དེ་རེད། ད་དེ་ལ་ཕྱོགས་བཞི། ག་དེ་ག་རྗེས་འཇུག་ཆགས་སོང་། རྗེས་འཇུག་ག་རྗེས་འཇུག་ལ་ནི་འགྲོ་བའི་དཔེར་བརྗོད་རེད། དཔེར་ན། ག་རྗེས་འཇུག་ལ་འགྲོ་བའི་དཔེར་བརྗོད་བྲིས་ཟེར་ན། ཨ་ནི་ཕྱོགས་བཞི་དེ་འདྲའི་ཡི་གེ་བྲིས་བྱས་ན་འགྲིག་གི་རེད། ད་ཕྱོགས་བཞི། ད་ད་ལྟ་དེ་ལ་ཡ་ནི་ང་ཚོ་གི་རི་མོ་སྟོན་ཡ་དེ་ཨ་ནི་ཁྱེད་རང་ཚོ་གི་ཨ་ནི་ཕྱོགས་བཞི་ཟེར་དུས་ཙམ་པ་ཨ་ནི་ག་རེ་ཡིན་པ་དེ་ཨ་ནི་མགོ་ཚོས་ཡག་ཆེད་དུ་ཨ་ནི་ད་དུ་རི་མོ་ནང་དུ་བཞག་བཞག་ཕྱོགས་བཞི་ལ་ད། They teach. འུ་དེ། Do you write this? ག་ལབ་སོང་། Do you have to write this? ག་ལ་ཡིན། ཡང་མགོ་ཚོས་མ་སོང་། ག་ལ་ཡིན། They teach. Do we have to write this? བྲིས་ཡིན་པས་ལ་ཡིན་པས། Like བྲིས། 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 Do you have to write it? ད་ལྟ་འདི་སྐོར། ད་ཉན་ལ། དེ་ཕྱོགས་བཞི་ཟེར། དཔེར་ན་གང་ཚོ་རྗེས་འཇུག་10་ཡོད་ར། རྗེས་འཇུག་10་གི་ནི་ག་ང་ད་ན་བ་མ་འ་ར་ལ་ས་10་ཡོད་དུས་ཙམ་པ་འདིའི་ནང་གི་ད་དང་པོ་རྗེས་འཇུག་ག་ང་ད་ལ་ཡ་ནི་དཔེར་བརྗོད་དེ་ལ་ཡ་གཅིག་གཉིས་གསུམ་གསུམ་བྲིས་དོ། རྗེས་འཇུག་ག་ལ་དཔེར་བརྗོད་གསུམ། རྗེས་འཇུག་ད་ལ་ཡ་མ་རེད། རྗེས་འཇུག་ང་ལ་དཔེར་བརྗོད་གསུམ། རྗེས་འཇུག་ད་ལ་ཡ་ནི་དཔེར་བརྗོད་གསུམ། ད་དང་པོ་རྗེས་འཇུག་ནི་ག་གི་དཔེར་བརྗོད་དང་པོ་དེ་ག་རེ་ཟེར་ན་ནི་ཕྱོགས་ཟེར་ཏེ་ཕྱོགས་བཞི་ཟེར་དུས་ཕྱོགས་བཞི། ཇི་ལྟར་འདི་ཕ་ཡི་དེ་ཆ་ན་རུ་ཕྱོགས་ག་ཟེར་ཕྱོགས་ཟེར་བྱས་བཞག་བཞག་ནས་འགྲིག་གོ་རེད། ད་ཡང་ད་ད་ལྟ་མཉམ་དུ་ལ་ཡ་དོན་དག་ཡིན་པ་ག་རེ་ཟེར་དགོས་རེད། ནི་དོན་དག་ཡོད་པ་ཟེར་ན་མི་འདུག་འོ་འདུག་བྱས་ནས་ནི་ཕྱོགས་བཞི་ཟེར། ད་ཕྱོགས་བཞི་དེ་ག་རེ་ཟེར་ན་ནམ་རྒྱུན་ང་ཚོ་ཚང་མ་ཕལ་ཆེར་ཁྱེད་རང་ཚང་མ་ཧ་གོ་ར། ནི་ཤར་ལྷོ་ནུབ་བྱང་ཟེར། དབྱིན་ཇི་ནང་ལ་ཡ་east, south, west, north ལབ་ར། འོ་དེ་རེད། ཕྱོགས་བཞི། ཨ་ནི་ངག་ལ་ཡ། ངག་གི་དབང་ཕྱུག་ཟེར་དུས་ངག་གི་དབང་ཕྱུག་ཟེར། ང་ག་ངག། ག་གི་གུ་གི། ད་འོག་བ་ང་དབང་། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ངག་གི་དབང་ཕྱུག། ངག་གི་དབང་ཕྱུག་ཟེར་ན་ད་དེ་ག་རེ་ཟེར། ནམ་རྒྱུན་ང་ཚོ་ཨ་ནི་འདི་ཡོད་ར། མན་ཇུ་ཤྲི། རྗེ་བཙུན་འཇམ་པའི་དབྱངས་ཡོད། རྗེ་བཙུན་འཇམ་པའི་དབྱངས་ཀྱི་ནི་མཚན། རྗེ་བཙུན་འཇམ་པའི་དབྱངས་ཟེར་ན་འདྲ། ངག་གི་དབང་ཕྱུག་ཟེར་ན་ཨ་ནི་ད་དེ་རེད། ག་རེ་ཟེར་གང་ལྟར་མིང་གི་རྣམ་གྲངས་མིང་གཞན་པ་གཞན་པ་བཏགས་བཞག་ར། ངག་གི་དབང་ཕྱུག་ཟེར་བ་ཁོ་རང་གི་མཚན་རེད། ད་མིང་རེད་དོན་དག་ར། ང་ག་ངག། ག་གི་གུ་གི། ད་འོག་བ་ང་དབང་། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཟེར་ཏེ། ང་དེ་རྗེས་འཇུག་ང་རྗེས་འཇུག་ང་གི་དཔེར་བརྗོད་རེད་ད། ད་ཁོ་རང་གཅིག་པོ་འདུག་ཟེར་ཡང་། དབང་ཟེར་གཅིག་པོ་བྲིས་བཞག་ནས་འགྲིག་གི་ཡོད་རེད་ད། ད་འོག་བ་ང་དབང་ཟེར་བྲིས་པ་ཡིན་ནའི་རྗེས་འཇུག་ང་གི་དཔེར་བརྗོད་ཆགས་ཀྱི་རེད་ར། རྗེས་འཇུག་ང་གི་དཔེར་བརྗོད། རྗེས་འཇུག་ང་གི་དཔེར་བརྗོད་ཆགས་ཀྱི་ཡོད་རེད། ཨ་ནི་ཡང་དེ་བར་རིང་པོ་བྱས་བྲིས་ན་ངག་གི་དབང་ཕྱུག་ཟེར་ལབ་ན་ག་ལ་འོང་། ངག་གི་དབང་ཕྱུག་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་རེད་ར། ད་རྗེ་བཙུན་འཇམ་པའི་དབྱངས་ལབ་པ་དང་ཨ་ནི་ངག་གི་དབང་ཕྱུག་ལབ་དང་ཤེས་རབ་ཀྱི་ལྷ་ཟེར་གྱི་རེད་བ། ནམ་རྒྱུན་ང་ཚོ་ཤེས་རབ་ཀྱི་ལྷ་ག་རེ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་རེད་ཟེར་བ། ཨ་ནི་ངག་གི་དབང་ཕྱུག་ཟེར་ར། འོ་དེ་རེད། ངག་སྤྱིར་བཏང་དེ་ནི་ག་རེ་ཟེར་གཅིག་པུ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་རེད་ད། མིང་གི་རྣམ་གྲངས། དེ་ནས་ནི་ད་རྗེས་འཇུག་ད། བ་འོག་ཤ་ད་བཤད། བ་འོག་ཤ་ད་བཤད། བཤད་ཟེར་འདི་ད་ང་ཚོ་སྐད་ཆ་བཤད་པ། ག་རེ་ནི་གཏམ་བཤད་བྱས་པ་ལབ་ར། ང་ཚོ་སི་པི་ཀིང་། སྐད་ཆ་བཤད་པ། ཊོག་ཀིང་བྱས་པ་ལབ་ར། འོ་ད་དེ་ཚོ་རེད། ད་གང་ལྟར་བཤད་པ། བ་འོག་ཤ་ད་བཤད། ད་རྗེས་འཇུག་ལ་ད་རྗེས་འཇུག་གི་དཔེར་བརྗོད་དེ། བ་འོག་ཤ་ད་བཤད། ཟེར་ན་ཙམ་པ་ལ་ཡ་ཨ་ནི་བ་དེ་སྔོན་འཇུག་བྱས། ཤ་དེ་མིང་གཞི་བྱས། ད་དེ་རྗེས་འཇུག་ལ་འགྲོ་གི་འདུག་འོ་ད་དེ་འདྲས་སུ་ཚིག་ཐུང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 ་བྲིས་བྱས་ནས་འགྲིག་གི་ཡོད་རེད། དཔེར་ན་རྗེས་འཇུག་ག་ང་ད་གསུམ་ལ་ཡ་ནི་དཔེར་བརྗོད་རེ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 ་བྲིས་ཟེར་ན་ནི་དེ་འདྲས་རེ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 ་བྲིས་བཞག་ན་འགྲིག་གི་ར། དེ་མེད་ན་ནི་གསུམ་གསུམ་བྲིས་ཟེར་ན་གསུམ་བྲིས་ཡ་རེད། ནི་གཉིས་གཉིས་བྲིས་ཟེར་ན་གཉིས་བྲིས་ཡ་རེད། འོ་དེ་འདྲས་ད་ད་ལྟ་ནི་རྗེས་འཇུག་ག་རྗེས་འཇུག་ག་ག་གི་དཔེར་བརྗོད་བྱས། དེ་རྗེས་འཇུག་ང་གི་དཔེར་བརྗོད། དེ་རྗེས་འཇུག་ད་གི་དཔེར་བརྗོད་བྱས། ད་ཡང་བསྐྱར་དེ་ནི་རྗེས་འཇུག་ག་རྗེས་འཇུག་ག་དཔེར་བརྗོད་རེད་ད། ལ་ག་ལག་པ། ལ་ག་ལག་ཟེར་ན་ནི་ལ་མིང་གཞི་བྱས། ག་རྗེས་འཇུག་བྱས། འོ་དེ་ར། འོ། ལ་ག་ལག་པ། ལག་པ། དེ་ནས། དེའི་རྗེས་ལ་ཡང་ང་ཚོ་ཁྲུང་ཁྲུང་ལབ་དང་ཁྲུང་ཁྲུང་ད་དེ་བྱིའུ་དེ། བྱིའུ་ཟེར་བ་ར་བྱ་གི་རིགས་ར། ཁྲུང་ཁྲུང་སྐེ་རིང་ཟེར་ན་མི་འདུག་ཁྲུང་ཁྲུང་ནི་སྐེ་ནག་ཟེར་ལབ་ཀྱི་ར། དེ་ཁོ་རང་གི་དེ་སྐད་ཀྱི་དེ་མཇིང་པ་དེ་འདུག་ནག་པོ་འདུག་བོད་དུ་བ་ཡོད་ས་རེད་སྙམ། ང་ད་མཐོང་མ་མྱོང་། དེ་ཕྱི་ལོགས་ལ་ད་ང་ཚོ་འགྲེམས་འདི་རེད་བ། ག་རེ་ཟ། གཅན་གཟན་གླིང་ག་ཛུ་ལབ་ར་ཛུ། འོ་དེ་འདྲའི་ནང་དུ་ཡོད་ར་བ་དེ། འོ་དེ་རེད། ཁྲུང་ཁྲུང་ཟེར། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་ཁྲུང་ཟེར་ད་འདི་གི་མིང་རེད་བ། བྱ་ཁྲུང་ཁྲུང་ཟེར་གི་འདུག་འོ་དེ་རེད། འདི་ཡང་དཔེར་བརྗོད་ད་ག་རང་རེད། ང་། རྗེས་འཇུག་ང་གི་དཔེར་བརྗོད་རེད་ད། རྗེས་འཇུག་ང་གི་དཔེར་བརྗོད། རྗེས་འཇུག་ང་ག་འདྲ་ཆགས་ཀྱི་རེད་ཟེར་ན་ཁ་དེ་མིང་གཞི་བྱས། ཨ་ནི་འདི་གི་ར་བཏགས་དེ་ཨ་ནི་འདོགས་ཅན་ཆགས་ཀྱི་རེད་བ། ཨ་ནི་ཞབས་ཀྱུ་དེ་དབྱངས་བྱས། ཨ་ནི་རྗེས་འཇུག་དེ་ང་ཆགས་སོང་། དེ་གི་རྗེས་འཇུག་དེ་ང་རེད། འདི་གཉིས་གཅིག་པ་གཅིག་རྐྱང་རེད་ད། ཁྲུང་ཁྲུང་ཟེར་ན། དེ་གི་ད་རྗེས་འཇུག་ང་གི་དཔེར་བརྗོད་གཉིས་པ་དེ་བྱས། ད་རྗེས་འཇུག་ད་གི་དཔེར་བརྗོད་གཉིས་པ་དེ་རེད་ད། ག་ད་གད་པ། གད་པ། གད་པ་ལབ་ན་གད་ཕྱགས་མཁན། ཨ་ནི་ཁྱོད་རང་ཚོ་ནི་ད་ལྟ་བསྡད་ས་དེ་བ་ཡིན་ན་ཞོགས་པ་སྔ་པོ་ཡར་ལངས་ནི་གྲོང་ཁྱེར་ནང་ལ་གཙང་མ་བཟོས་དེ་འདྲའི་ལས་ཀ་བྱས་དེ་ཉིད་ཡོད་ར། ཁོང་ཚོ་ལ་གད་པ་ལབ་རེད་ར། ག་ད་གད་པ། གད་པ་ཟེར་ན་གད་ཕྱགས་མཁན། མི་གད་ཕྱགས་མཁན་ཡོད་ར། གཙང་མ་བཟོ་མཁན། འོ་དེ་ཚོ་ལ་ཡང་གད་པ་ལབ་རེད། ནི་ཁོ་རང་གྲོང་ཁྱེར་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། བ་ད་ག་རེ་ང་ཚོ་ལྟད་མོ་ལྟ་ས་གི་ཁང་པ་ད། ཐེ་ཊར་ལབ་ར། ཐེ་ཊར་མིན་ན་ནི་པིག་ཅར་ཧོལ་ལབ་ར། དེ་ཚོ་ནང་ལོགས་ག་རེ་ཡིན་ནའི་ནི་ད་དེ་བ་ལ་གད་ཕྱགས་མཁན། སི་ཊི་ནང་ལོགས་ལ་གཙང་མ་བཟོ་མཁན། སུ་ཝི་པར་ལབ་ར། འོ་དེར་གད་པ། ག་ད་གད་པ། གད་པ། དེ་བ་འོག་ཤ་ད་བཤད་ཟེར་ན་འདི་རྗེས་འཇུག་ད་ལ་སླེབས་སོང་། བ་འོག་ཤ་ད་བཤད། དེ་ནང་བཞིན་ནི་དེ་གི་རྗེས་ག་ད་གས་པ། གས་པ་ཟེར་ན་ཨ་ནི་ག་མིང་གཞི་བྱས་ད་རྗེས་འཇུག་ཆགས་སོང་། གས་པ། འོ་ད་འདི་དཔེར་བརྗོད་འདི་བྲིས་ཡ་རེད་ད། རྗེས་འཇུག་དག་གི་དཔེར་བརྗོད་བྲིས་ཤོག་ཟེར་ན་ནི་རྗེས་འཇུག་དག་གི་དཔེར་བརྗོད་གཅིག་གཉིས་གསུམ་བྲིས་ཟེར་ན་འདི་འདི་འདྲའི་འདྲ་བོ་བྲིས་ཤེས་ན་འགྲིག་གོ་ར། ག་ད་གས་པ། གས་པ་ཟེར་ན་བ་བ་ཤ་ད་བཤད། བཤད་པ་ཟེར་ན་བཤད་པ་ཟེར་ན་འགྲིག་རེད། བཤད་ཟེར་བ་བཤད་ཟེར་ན་འགྲིག་འདུག་ར། འོ་འདིར་ད་རྗེས་འཇུག་ག་ང་ད་ད་ལྟ་ཡང་བསྐྱར་རྗེས་འཇུག་ནི་ག་གི་དཔེར་བརྗོད་གཡག་ག་འོ་ཡ་ག་གཡག་ག་འོ་ཡ་ག་གཡག་ཟེར་ན། ཨ་ནི་ག་དང་པོ་དེ་ནི་སྔོན་འཇུག་རེད། དེ་ཡ་དེ་མིང་གཞི་བྱས་ནི་ག་དེ་རྗེས་འཇུག་རེད་ད་ནོ། ག་འོ་ཡ་ག་གཡག་གཡག་ད་དེ་ནི་ང་ཚོ་ག་ས་བོད་ལ་ཡོད་པའི་གི་ནི་སེམས་ཅན། སེམས་ཅན་བོད་ཀྱི་ད་ཐུན་མོང་མ་ཡིན་པའི་སེམས་ཅན་ཟེར་ན་མི་འདུག་ད། གཙོ་བོ་དེ་ནི་བོད་ལ་དཔེ་མང་པོ་ཡོད་རེད་བ། རྒྱལ་ཁབ་གཞན་པ་གཞན་པ་ལ་ད་ཕལ་ཆེར་ད་སོག་པོ་འདྲ་བོ་དང་དེ་འདྲས་ལ་ཡོད་མེད་ཧ་གོ་མ་སོང་། འོ་དེ་འདྲས་དང་ནི་ད་རྒྱ་གར་གྱི་ས་མཚམས་སྔོན་མ་བོད་ཀྱི་ནི་ས་ཁོངས་ཡིན་རྒྱུ་དཔེར་ན་ནི་ཧི་མ་ལ་ཡའི་རི་རྒྱུད། ཧི་མ་ལ་ཡའི་རི་ཇན་ལབ་རེད་བ། དེ་བ་དཔེར་ན་ལ་དྭགས་འདྲ་བོ་དང་ནི་ཀ་ཤི་མིར་དང་དེ་འདྲས་ལ་ཡིན་ན་ད་དེ་ཚོ་ཡོད་རེད་བ། གཡག་དེ་ཚོ་ཡོད་རེད་ར། གཡག་ས་དེ་རེད། ག་འོ་ཡ་ག་གཡག་ད་ད་ལྟ་དེ་ལ་རི་མོ་འདུག་བསྟན་ཡ་དེ་ནི་དེ་གི་དོན་དག་དེ་མཉམ་དུ་ཧ་གོ་ཡག་ཆེད་དུ་ལབ་ཡོད་སྟོན་གི་ཡོད་ར། ག་འོ་ཡ་ག་གཡག་ཟེར་ན་ག་རེ་ང་ཚོ་སེམས་ཅན་གཡག་ཟེར་དེ་རེད། ག་འོ་ཡ་ག་གཡག་འོ་དེ་བྱས། དེ་ནས་ད་ང་གི་དཔེར་བརྗོད་གསུམ་པ་དེ་རེད། ད་ང་གཅིག་གཉིས་གསུམ་འདུག་དེ་ལ་ང་གསུམ་བྲིས་འདུག་ང་གི་དཔེར་བརྗོད་གསུམ་པ་དེ་ཉ། ག་ང་གང་། ས་ལ་བཏགས་སྡ་བ། ཉ་གང་ཟླ་བ། དཔེར་ན་ཉ་གང་ཟེར་ན་དེ་ཉ་བྱས། ཨ་ནི་ག་ང་གང་ཟེར་ན་རྗེས་འཇུག་ང་གི་དཔེར་བརྗོད་འགྲོ་ས་དེ་ག་མིང་གཞི་བྱས་ང་རྗེས་འཇུག་ཆགས་སོང་ཨ། འོ་དེ་རེད། ག་ང་གང་། ས་ལ་བཏགས་སྡ་བ། ཟླ་བ་ལབ་ན་ཧ་གོ་ར། ནམ་རྒྱུན་ང་ཚོ་གནམ་ལ་ཡ་དེ་མུན་ལབ་ར་མུན། འོ་དེ་རེད། མུན། ཟླ་བ་ལ་མུན་ལ་ཨིན་ཇི་སྐད་ནང་ལ་མུན་ཟེར་དེ་རེད་བ། ཉ་གང་ཟླ་བ་ཟེར་ན་ཕུལ་རའུན་ཌི། ཨ་ནི་ཟླ་བ་ཁ་གང་བ། ཚེས་པ་1་གི་ཟླ་བ་དེ་དེ་ཆུང་ཆུང་ཅིག་མ་གཏོགས་ཡོང་མ་ར། ཨ་ནི་ཚེས་པ་2 3 4 5། ཨ་ནི་ཚེས་པ་15་ཆགས་སོང་ན་ཨ་ནི་ག་རེ་ཟ། ཚེས་པ་15་ཆགས་སོང་ན་ཟླ་བ་དེ་ཆ་ཚང་འདུག་བྱས་ནས་ཁ་གང་བ་ཟེར་གྱི་ར། ཉ་གང་བ་ཟེར་བ་དེ་ལབ་འོ་ད་ག་ད། དེ་མ་གཏོགས་ཅིག་གི་ཟླ་བ་ཚེས་པ་1 2་འགྲོ་ལ་ཟླ་བ་འདུག་ཕྱེད་ཀ་འགྲོ་བ་དེ་འདྲ་འགྲིག་ར། ཨ་ནི་ཟླ་བ་ཚེས་པ་2་འགྲོ་3་འགྲོ4་འགྲོ5་འགྲོ་འདུག་འདུག་བྱས་15་ཆགས་སོང་འདུག་སྒོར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 ་བྱས་རོ། སྒོར་སྒོར་སྒོར་ཀྱང་། འོ་དེ་ལ་ཡང་ནི་ཟླ་བ་ཉ་གང་ཟླ་བ་ཟེར། འདི་རེད་ད། ཟླ་བ་ཉ་གང་བ་ཟེར་དོན་དག་དེ་འདི་རེད་ད། ཉ་གང་བ་ཟེར་ད་ལྟ་ཉ་གང་ཟེར། ཟླ་བ་ཉ་གང་བ་ཟེར་ཁོ་རང་གི་དེ་ཕུལ་མུན། འོ་དེ་ལ་ཉ་གང་ཟླ་བ་ཟེར། ད་རྗེས་འཇུག་གི་ད་དཔེར་བརྗོད་ཀྱི་གསུམ་པ་དེ་རེད་ད། ག་ད་གས། ག་ས་ག། ག་ད་གད་མ་ན་རོ་མོ་གད་མོ་ཟེར། ནམ་རྒྱུན་ང་ཚོ་དེ་གད་མོ་ཤོར་བ་ཟེར་ཅོ། ང་ཚོ་གད་མོ་ཞེ་པོ་ཤོར་གི་འདུག་ཟེར་ན་ང་ཚོ་ཨ་ནི་ཁོ་དེ་མི་དེ་ཇོག་ཚ་བོ་ཡ་ཡོད་རེད་ཟེར། མི་ཇོག་ལངས་སོང་ན་ཆོབ་དང་ཇོག་ཟེར་ན་ཨིན་ཇི་སྐད་རེད་བ། ཡང་ཆོབ་ལངས་སོང་ན་ཨ་ནི་གད་མོ་ཞེ་པོ་ཤོར་ར། ག་ད་གད་མ་ན་རོ་མོ་གད་མོ་ཟེར་བ། གད་མོ་ཤོར་བ་ཟེར་ནམ་རྒྱུན་གད་མོ་ཤོར་བ་ཟེར་དེ་གི་ད་ཡི་གེ་བྲིས་ན་འདི་འདྲ་བྲིས་རེད། ད་དེ་ཆགས་སོང་དེ་གཅིག་པ་རེད། ད་འདི་གི་གསུམ་དེ། འདི་གསུམ་དེ་རྗེས་འཇུག་ད་གི་དཔེར་བརྗོད་རེད་ར། དང་པོ་དེ་ཨ་ནི་བཤད་པ་ཟེར་ནམ་རྒྱུན་བཤད་བཤད་སྐད་ཆ་བཤད། སི་པིག་བྱེད་པ་ཟེར་ན་མི་འདུག་ཊོག་སྤྲད་པ་ཟེར་ན་མི་འདུག་ཌའི་ལོག་སྤྲད་མི་གཅིག་ད་ལྟ་དེ་འདི་ན་རྣམ་འགྱུར་དེ་ག་རེ་མི་སྤོ་ལ་ཅིག་ཅིག་བཤད་བསྡད་པ་འདྲ་བོ་བསྟན་བཞག་འདུག་དེ་པར་འདི་ནང་ལ་ཡང་དོན་དག་སྐད་ཆ་བཤད་པ་ཟེར་དེ་བཤད་པ་དོན་དག་བཤད་ཟེར་དེ་སྐད་ཆ་བཤད་པ་ཟེར་དེ་བཤད་ཟེར་བ་དེ་རེད་ཧ་གོ་ཚེ། དེ་ནི་གད་པ་ཟེར་ན་སུ་ཝི་པར། གད་བྱ་མཁན། གཙང་མ་བཟོ་མཁན། གྲོང་ཁྱེར་ཡིན་ན་འདྲ། ཨ་ནི་ད་ལྟ་ང་ཚོ་ཚོང་ཁང་ཆེན་པོ་ཆེན་པོ་ད་ཨིན་ཇི་སྐད་ནང་ལ་ཨ་ནི་མོལ་ལབ་ཀྱི་རེད་ར། ཨ་ནི་སུ་པར་མར་ཀེཊ་ལབ་ཀྱི་ར། འོ་དེ་ཚོ་ནང་ལོགས་ལ་གད་བྱ་མཁན་དེ་ད་ག་རེ་ཡིན་ན་ཡོད་ར། འོ་ད་དེ་ལ་གད་པ་ཟེར། གཙང་མ་བཟོ་མཁན་གད་བྱ་མཁན་བྱས། ཨ་ནི་གད་མོ་ཟེར་ན་ང་ཚོ་ལཱཕ། ཨིན་ཇི་སྐད་ནང་ལཱཕ་ལཱ་ཕིང་ལ་ལཱཕ་ལབ་ཀྱི་ར། གད་མོ་བགད་པ་ཟེར། འོ་དེ་དོན་དག་དེ་རེད་ར། གད་མོ་ཟེར་ན་ཁོ་ཡ་ཡོད་གད་མོ་ཤོར་གི་སོང་། ཁོ་ནི་མི་དེ་གི་ཇོག་ཡ་ཡོད་ལངས་ནི་ང་ཚོ་གད་མོ་ཞེ་པོ་ཤོར་ཡིན་ཟེར་གྱི་ར། འོ་དེ་ར་མི་དེ་གི་ཆོབ་ཞེ་པོ་ལངས་སོང་། བོད་སྐད་གཙང་མ་བརྗོད་ན་མི་དེ་གི་ཆོབ་ཞེ་པོ་ལངས་སོང་། ཨ་ནི་ང་ཚོ་གད་མོ་ཞེ་པོ་ཤོར་སོང་། འོ་དེ་འདྲ་རེད། ད་འདི་ཚང་མ་ལོ་ནི་རྗེས་འཇུག་ག་ང་ད་གི་ནི་དཔེར་བརྗོད་རེད་ར། འདི་ག་གི་དཔེར་བརྗོད་གསུམ། ང་གི་དཔེར་བརྗོད་གསུམ། ད་གི་དཔེར་བརྗོད་གསུམ་དོ། འོ་དེ་བྱས། ད་དེ་རྗེས་ལ་རྗེས་འཇུག་ནི་ག་རེ་ཡོད་རེད་ཟེར་ན་ནི། རྗེས་འཇུག་ག་ང་ད་བྱས། ད་དེ་རྗེས་ལ་ན་རེད་ད། རྗེས་འཇུག་ང་། ག་ང་ད་ན་བྱས་ན། བ་མ་ད་མ་གསུམ་དེ་རེད་དེ། དེ་ཉན་པ། ཉ་ན་ཉན་པ་ཉན་པ། ལི་སན་ལ་རང་དབྱིན་ཇི་སྐད་ན་ལེ་སན་ལ་ཉན་པ་ཟེར་དེ། ཉ་ན་ཉན་པ་ཉན་པ། ཨ་ནི་བ་དེ་འ་འོག་བ་བ་འབབ། ཆ་ཞབས་ཀྱུ་ཆུ་འབབ་ཆུ། འབབ་ཆུ་སྟེ། ཝ་ཊར་ཕོལ། དབྱིན་ཇི་སྐད་ན་ཝ་ཊར་ཕོལ་ལ་དེ་རེད་ར། ཉན་པ། ནི་བ་འོག་ཤ་བ་འོག་བ་བ་འབབ། ཆ་ཞབས་ཀྱུ་ཆུ་འབབ་ཆུ། འ་འོག་བ་བ་འབབ། ཆ་ཞབས་ཀྱུ་ཆུ་འབབ་ཆུ་དེ་བ་དེ། དེ་ཀ་ལ་གཅིག་པ་དང་དུ་བ་དེ་གའི་ནི་དཔེར་བརྗོད་ཡིན། རྗེས་འཇུག་བ་རེད་ལ་འོར་དང་དེ་ལ་ཡ། ག་འ་དེ་སྔོན་འཇུག་བྱས། ཨ་ནི་བ་དེ་མིང་གཞི་བྱས། ནོར་དེ་དེ་ཨེ་རོ་དེ་དེ་སོང་བྱས། བ་དེ་རེད་ད་དེ་ལ་ཡ། ཨེ་རོ་དེ་དེ་ལ་བཙུགས་དེ་ཡ་རེད། འ་འོག་བ་བ་འབབ། ཆ་ཞབས་ཀྱུ་ཆུ་འབབ་ཆུ་ཟེར་ར། འོ་དེ། དེ། ག་གང་ལ་ཡ་ག་ང་ད་གསུམ་འགྲོ་ས་ད་དེ་ནས་ན་བ་མ་ད་མ་དེ། ནི་ན་མ་ནམ། མ་འོག་ཁ་མཁའ་ནམ་མཁའ། ནམ་མཁའ་ལབ་ན་སི་ཀའི། ང་ཚོ་གནམ་ལབ་དེ་རེད་བ། གནམ། ང་ཚོ་ཁ་སྐད་བརྒྱབ་ན་གནམ་གནམ་གནམ་ཟེར་ཡ། གནམ་ལ་སྤྲིན་པ་མང་པོ་འདུག་ཟེར། གནམ་ལ་ཡ་གནམ་གྲུ་འཕུར་གི་འདུག་ཟེར་ཏེ། ཨ་ནི་གནམ་ནས་ཆར་པ་རྒྱག་གི་འདུག་ཟེར་དེ་འདྲ་ལབ་གི་རེད་བ། འོ་དེ་རེད། འོ་ད་དེ་ནི་ཁོ་ལ་ཡ་ནི་ཡང་བསྐྱར་ད་དེ་དཔེར་བརྗོད་ཐུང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 ་རེད་བ། ཉན་པ་ཟེར། ཉ་ན་ཉན་པ་ཉན་པ་ཟེར། ད་ན་ག་ས་ན་རྗེས་འཇུག་ལ་འགྲོ་བའི་གི་ནི་དཔེར་བརྗོད་ཤོར་སེན་ཊེན་སི་ལབ་འོ་ར། ཤོར་སེན་ཊེན་སི་མི་འདུག་ཤོར་ཨེག་ཛམ་པལ་ལབ་ན་མི་འདུག་འོ་ད་དེ་རེད་ར། ཉ་ན་ཉན་པ་ཉན་པ་ཟེར། ཨ་ནི་འ་འོག་བ་བ་འབབ། ཆ་ཞབས་ཀྱུ་ཆུ་འབབ་ཆུ་ཟེར། ན་མ་ནམ། མ་འོག་ཁ་མཁའ་ནམ་མཁའ་ཟེར། འོ་ད་དེ་དཔེར་བརྗོད་ཕར་ད་རིང་པོ་འདྲ་བྲིས་ཡོད་ན། ཨ་ནི་ས་ཀ་བཏགས་སྐ་ད་སྐད་ཆ། ཡ་ག་ཡག་པ་ན་རོ་པོ། ཉ་ན་ཉན། ད་འོག་ག་ན་རོ་དགོས་ས་དགོས། སྐད་ཆ་ཡག་པོ་ཉན་དགོས། ཨ་ནི་མི་གིས་ཨ་ནི་ཁྱེད་རང་ལ་སྐད་ཆ་བཤད་ཀྱི་ཡོད་ན་པཱ་ལགས་དང་ཨ་མ་ལགས་བྱས། ཨ་ནི་ཡང་མིན་ན་གྲོགས་པོ་དང་གྲོགས་མོ་དེ་འདྲས་ཁྱེད་རང་ལ་སྐད་ཆ་བཤད་ཀྱི་ཡོད་ན། ཨ་ནི་ཨམ་ཅོག་དེ་ཡག་པོ་བྱས་ནས་ཉན་དགོས་རེད་ལབ་རེད། འགྲོ་མི་འགྲོ་ཨམ་ཅོག་དེ་ཀུ་ཅོ་རྒྱབ་རྒྱབ་ཟིག་འདུག་སྐད་ཆ་ཡག་པོ་ཉན་དགོས་རེད་ལབ། མི་ཉན་ཟེར་དེ་དོན་དག་ད་ཉ་ན་ཉན་ཟེར་བ། ཉན་དགོས་ཟེར་ཚིག་གི་དོན་དག་འདི་ཆ་ཚང་དོན་དག་ག་རེ་ཟེར་ན། སྐད་ཆ་ཡག་པོ་ཉན་དགོས། སྐད་ཆ་བཤད་དུས་ཙམ་པ་ལ་ཡང་མི་པཱ་ལགས་དང་ཨ་མ་ལགས་ག་རེ་ཡིན་ན་འདྲ། ད་སུ་གི་སྐད་ཆ་བཤད་པ་ཡིན་ནའི་ནི་མི་དེ་གི་སྐད་ཆ་བཤད་ཀྱི་འདུག་ཉན། མི་དེ་གི་སྐད་ཆ་ག་རེ་ལབ་དགོས་འདུག་དེ་ཡག་པོ་བྱས་ནས་ཉན་དགོས་རེད་ཟེར་རེད་ར། སྐད་ཆ་ཡག་པོ་ཉན་དགོས་རེད་ཟེར་བ། ད་འབབ་ཆུ། ཝ་ཊར་ཕོལ་ལབ་ར། དབྱིན་ཇི་སྐད་ནང་ལ་ཝ་ཊར་ཕོལ། འོ་དེ་རེད་ད། ནི་འབབ་ཆུ། འ་འོག་བ་བ་འབབ། ཆ་ཞབས་ཀྱུ་ཆུ། ད་འགྲེང་བུ་དེ། འ་ཅ་ང་ཅང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། འ་འོག་ད་ཞབས་ཀྱུ་འདུ་ག་འདུག་འབབ་ཆུ་དེ་ཧ་ཅང་ཆེན་པོ་རེད་འདུག་འབབ་ཆུ་ཟེར་ན་ད་ཝ་ཊར་ཕོལ་བྱས། དེ་ཟེར་ན་ད་དེ་འདི་ལ་འོ་ར། ཆུ་དེ་ད་ཆུ་དེ་མར་ཟག་གི་འདུག་ཧ་ཅང་ཆེན་པོ་ཟེར་ན་ too big ལ་འོ་ར། too big། very big ལབ་ནས་མི་འདུག too big ལ་དེ་རེད། ཧ་ཅང་ཆེན་པོ་ཟེར་དེ་ར། ཧ་ཅང་ཆེན་པོ་རེད་འདུག་ཟེར་ན་དེ་ཁོ་རང་ཆེན་པོ་འདུག་ལབ་དེ་ར། དེ་ཝ་ཊར་ཕོལ་དེ་དཔེ་ཆེན་པོ་འདུག་དེ་འབབ་ཆུ་དེ་ཆེན་པོ་ཞིག་འདུག་ཟེར་ཆོག་ར། འོ་དེ་རེད་ད་དོན་དག་འབབ་ཆུ་དེ་ཧ་ཅང་ཆེན་པོ་རེད་འདུག་ཨ་ནི། ན་མ་ནམ། མ་འོག་ཁ་མཁའ། ད་ང་ས་དྭངས། ཤ་ཡི་གུ་ཤི་ང་ཤིང་། ག་འོག་ཙ་ང་གཙང་། ཨ་ནི་ནམ་མཁའ་དྭངས་ཤིང་གཙང་། ཨ་ནི་ནམ་མཁའ་ལབ་ན་སི་ཀའི་བྱས། དྭངས་ཤིང་གཙང་ཟེར་ན་དཔེ་གཙང་མ། དཔེ་སྤྲིན་པ་དེ་ཚོ་ང་ཚོ་ནམ་མཁའ་ནི་ཡ། ནམ་མཁའ་གཙང་མ་མེད་ན་ནམ་མཁའ་ནང་ལོགས་ལ་ཡ་ནི་ག་རེ་ག་རེ་ཡོད་ཡག་པོ་མཐོང་གི་མ་རེད། ནམ་མཁའ་ནང་གནམ་འཐིབས་ཤག་ལབ་ཡ་འདུག་ང་ཚོ་བོད་སྐད་ཆ་བཤད་དུས་ཙམ་པ་དེ་རིང་གནམ་དཔེ་འཐིབས་ཏེ་ཤག་ཟེར་ན་ནི་གནམ་འཐིབས་ན་ནམ་མཁའ་ནང་ལོགས་ལ་ཡ་ནི་གནམ་གྲུ་འགྲོ་ན་འདྲ་ག་རེ་ཅིག་བྱ་བྱིའུ་དེ་ཚོ་ཐག་རིང་པོ་རིང་པོ་མཐོ་པོ་མཐོ་པོ་འཕུར་སོང་ན་མཐོང་གི་མ་རེད། གནམ་དེ་གཙང་མ་ཞིག་དྭངས་ཤིང་གཙང་ཟེར་དུས་ཙམ་པ་ལ་དཔེ་གཙང་མ་རེད་བ། དཔེ་དེ་ཚ་རེ་ཚོ་རེ་ཞེ་དྲག་མེད་འགྱོ། ཨ་ནི་གནམ་འཐིབས་མ་བསྡད་པ་དང་གང་ལྟར་གནམ་གྱི་ཁ་དོག་དེ་ཚོ་ཡིན་ན་མཐོང་གི་འདུག་གནམ་གྱི་ཁ་དོག་སྔོན་པོ། གནམ་རྦད་དེ་འཐིབས་བསྡད་པ་ཡིན་ན་གནམ་རྦད་འཐིབས་པ་ཡིན་ན་ཨ་ནི་ནམ་མཁའ་གི་ཁ་དོག་ནམ་རྒྱུན་སྤྱིར་བཏང་ཁོ་ཁ་དོག་དེ་སྔོན་པོ་རེད་བ། ནམ་མཁའི་གི་ཁ་དོག་ནམ་མཁའི་གི་མདོག་དེ་སྔོན་པོ་རེད་བ། ཡིན་ནའི་མཐོང་གི་མ་རེད། ཨ་ནི་སྤྲིན་པ་གི་ཁ་དོག་དེ་ཚོ་དཀར་པོ་རེད་བ། མང་ཆེ་ཨ་ནི་སྤྲིན་པ་ནག་པོ་སྤྲིན་པའི་ཁ་དོག་ནག་པོ་དེ་འདྲ་ཡོང་དུ་ཡོང་གི་རེད། དེ་ཤུགས་ཆེ་བ་དེ་ནི་དཀར་པོ་ཞིག་རེད་བ། འོ་ད་དེ་ཚོ་ག་འདྲ་ཡིན་ན་ཡག་པོ་ཞིག་མཐོང་གི་མ་རེད། དྭངས་ཤིང་གཙང་ཟེར་དུས་ཙམ་པ་ལ་དཔེ་ཧ་ཅང་གི་གཙང་མ། too clear རེད་བ། ནམ་མཁའ་ཟེར་ན་སི་ཀའི་བྱས་ནི། དྭངས་ཤིང་གཙང་ཟེར་ན་དཔེ་གཙང་མ། too clear རེད་བ། ང་ཚོ་གནམ་ལ་བལྟས་པ་ཡིན་ན་ནི་ནམ་མཁའི་གི་ཁ་དོག་དེ་ནམ་མཁའ་དེ་གཙང་མ་ཡོད་པ་ཡིན་ན། ཆར་པ་རྒྱབ་འགྲོ་བྱེད་དུས་ཙམ་པ་ཨ་ནི་གནམ་གྱི་ཁ་དོག་དེ་གནམ་ལ་ཡང་ནི་ང་ཚོ་གི་སྤྲིན་པ་དེ་ཚོ་ཡག་པོ་མཐོང་གི་མི་འདུག་སྤྲིན་པ་གང་ག་ནག་པོ་འདྲ་བོ་རེད། དེ་ནས་ནམ་མཁའ་ལ་ག་རེ་ག་རེ་འགྲོ་བསྡད་ག་རེ་ག་རེ་འཕུར་བསྡད་ཡོད་དེ་ཚོ་ཁྱོན་ནས་མཐོང་གི་མི་འདུག་འོ་དེ་ལ་ད་དྭངས་ཤིང་གཙང་ཟེར་དེ་དེ། དྭངས་ཤིང་གཙང་ཟེར་དེ་རེད་ད། དྭངས་ཤིང་གཙང་ཟེར་དེ་ལ་འོ་རེད་དེ། དྭངས་ཤིང་གཙང་ལ་ཞོ་དེ། འོ་དེ་ད་གཙང་མ་ནམ་མཁའ། ཡ་ད་དེ་འདྲ་རེད། དེ་སྐོར།